མགྱོགས་མགྱོགས་རྒྱབ་ཨ། ལག་པ་གཞན་པ་དེ། སྙིང་རྗེ་ལ། འདི། པཱ་ལགས་ལྟ་དང་ཡག་པོ་ཞིག་ཡིན། པཱ་ལགས་ལྟ་དང་པཱ་ལགས་ལྟ་དང་རབ་རྒྱས་པཱ་ལགས་ལྟ་དང་བཱའི་བཱའི། པཱ་ལགས་བཱའི་བཱའི་ལབ་དང་། དེ་ལྟ་དང་པཱ་ལགས། རབ་རྒྱས་ལྟ་དང་པཱ་ལགས་བཱའི་ལབ་དང་པཱའི་བཱའི་ལབ་དང་། ད་ཁྲོན་ལེ། ད་ཉག་ད་ངུར་ཏིས་ཀ་ད། མོ་ཊ་བས་ཡིན་ན་མ་ཤི། གཡུག་ཤོག་ཡིན་ཁོ། ཁོ་ཡི་གེ་ན་མ་ཤི། ཁོ་ཡི་གེ་སི་མེད་དེ་ཡོ་མ་ཤི་ཀླུ་ཡུལ་ལོག་སོང་། ཁ་ཟེས། འོན་ཅུ་ཁུ་རེ། ཁོ་ཏྲེ་རེ། ཨ་ར་ཁོ་ཏྲེ་རེ། པེ་ཤ་སུ་ཏྲེ་ར་སུ་ཨ་ཤི་ལོ། ཨོ། ད་དེ་རིང་སློབ་གྲྭ་འགྲོ་ཡ་རེད་ཨ་ཚོ་རབ་རྒྱས། ཐེངས་མ་དང་པོ་རེད་སློབ་གྲྭ་དེ་རིང་དང་པོ། ཨ་ནི་གཟའ་ལྷག་པ་ཏག་ཏག་གབ་ཏུ་རྒྱག་ཤག་གཟའ་ལྷག་པ་ཏག་ཏག་སློབ་གྲྭ་འགྲོ་ཡ་ར་རབ་རྒྱས་པོ་ལ་པོ་ཆེ་ད་རབ་རྒྱས། བཱའི་ལབ་ད་སློབ་གྲྭ་བཱའི་བཱའི་ལབ་ཚང་མ་ལ་བཱའི་བཱའི་ལབ། སློབ་གྲྭ་འགྲོ་ཡ་ཡིན་ལབ། འདི་ཅི་གོན་མེད་ལབ་ད་རྙོག་དྲ་ལ་དེ། ཆུ་དམ་གོ་བེག་ཅིག་བསྐུར། བེག་ཆུང་ཆུང་དེ་ཡོད། གཏོང་ཤ། རབ་རྒྱས་ཤ་དེ་དེ་ད་པར་དེ། ཡ་རབ་རྒྱས་ད་ཁ་བཏགས་གྱོན་ན་གོ་ནམ་ད་ཟེར་དུས། ཁ་བཏགས་གྱོན་མེད་ལ་བ་ཏྲེ་ལ་ཁ་བཏགས་གྱོན་མེད། ཤ་རབ་རྒྱས་ཤ་པ་ལ་ཤ་ཤ་པ་ལ་ཤ་གང་ཅིག་འགྲོ་འགྲོ་འགྲོ། སེ་རེད། ཁ་བཏགས་གྱོན་མེད་ལ་འོ་ད་བྲོས་འགྲོ་འོ་ད། ཤ་ད་པ་ལ་ཤ། ཤོ། ཨོ། རྒྱབ་ཀྱི་རབ་རྒྱས་བེག་རྒྱབ་ཀྱི། རྒྱབ་ཀྱི་ད་པ་ལ་འགྲོ་བ་གོ་འགྲོ་ཡིན། འགྲོ་པ་ལ་འགྲོ། ཨ་མ་ཡིན་ས་རབ་རྒྱས་ད་པ་ལ་ད་ད། ཡ། རབ་རྒྱས་དེ་ད་ད། འགྲོ་འགྲོ་དེ་སྦག་སྦག་འགྲོ་སྦག་སྦག་འགྲོ་སྦག་སྦག་ཁ་ད་ཀྱེན་ཁྱོད་ཀྱེན། ཁ་ད་གྱོན་ཁོ་རང་མ་རེད་ད། ཀྱེན་པར་སྐྱོང་། ཡ་རབ་རྒྱས་ཇོ་ལགས་ཀྱི་ད། ཤ་བཱཤ་དེ་ད་ཇོ་ལགས་ཀྱི་ལག་པ་ལག་པ་དེ་ལག་པ་དེ། ཨ་མ་མགྱོགས་མགྱོགས་རྒྱབ་ཨ། ལག་པ་གཞན་པ་དེ། སྙིང་རྗེ་ལ། འདི། པཱ་ལགས་ལྟ་དང་ཡག་པོ་ཞིག་ཡིན། པཱ་ལགས་ལྟ་དང་པཱ་ལགས་ལྟ་དང་རབ་རྒྱས་པཱ་ལགས་ལྟ་དང་བཱའི་བཱའི། པཱ་ལགས་བཱའི་བཱའི་ལབ་དང་། དེ་ལྟ་དང་པཱ་ལགས། རབ་རྒྱས་ལྟ་དང་པཱ་ལགས་བཱའི་ལབ་དང་བཱའི་བཱའི་ལབ་དང་། ཡུ་ཡེས། བཱའི་བཱའི། ཁོ་ནི་སྒྲིག་ཆས་དེ་བདེ་བོ་ཆེ་མི་འདུག་ཁོ་ཨེ་ནི་ཨེ་ནི་བྱེད་དོ། ཁ་བཏགས་ཨ་ལེ། སུ་ཁ་བཏགས་ཁ་བཏགས་ཁྱེར་སོང་། སྐྱོན་ཞིག་འགྲོ། ཅིག་སྐྱོན་ཞིག་ཁ་བཏགས་ཅིག་སྐྱོན་དང་ཚོ། ཁ་བཏགས་ཅིག་སྐྱོན་དང་ཚོ་པང་ཁར་ཉལ། ཁ་བཏགས་ཅིག་སྐྱོན་ཞིག་ཁ་བཏགས་སྐྱོན་ཁ་བཏགས་སྐྱོན་པ་ལ། ཨ་ཧ། ཁ་བཏགས་སྐྱོན་ན་རླུང་ལངས། ཁ་བཏགས་སྐྱོན་ན་རླུང་ལངས། ཡ་ཡ། ཡ་མོ་ག་ཁ་བཏགས། ཁ་བཏགས་གྱོན་ན་རླུང་ལངས། དེ་ད་བ་དེ། འགྲོ། འགྲོ་འགྲོ་འགྲོ་པ་ལ། རབ་རྒྱས། བཱའི་བཱའི་ལ་རབ་རྒྱས་བཱའི་བཱའི། ཡ་ད། བཱའི་བཱའི་ལ་བཱའི་བཱའི་ནག་པོ་ཞིག་ད། ད་ཞུ་ང་ཞུ་འོང་ད། ཁ་བཏགས་གཡོག་གྱོན་རོགས་བྱེད་མི། ཁ་བཏགས་མཐོང་བ་དང་ངུ་འདུག་གོ། བཱའི་བཱའི། བཱའི་བཱའི་ད་ལི། བཱའི་བཱའི། ག་རེ། རབ་རྒྱས་ག་རེ། ག་རེ། ཁ་བཏགས་གཡོག་མ་ལྟ་ཞིག་ངུ་རེ་ཡོད་ལ་ངུ་ན་ཡང་དཀའ་ལས་ཡོད་རེད། ད་པ་ལ་གྱོན། པ་ལ་ཡིན་ཆ་ལ་གྱོན། པ་ལ་ཡིན་ཆ་ལ་གྱོན། པ་ལ་གྱོན་ཡིན་ཏེ། ཁ་བཏགས་མཐོང་བ་དང་ཁོ་རང་རྣམ་རྟོག་ཟེར་ནོ་ནོ་ལ་ཡོད་དེ། ནོ་ནོ། ཁ་བཏགས་མཐོང་བ་དང་ནོ་ནོ་ལ་ཡོད། ཨིན་ཇི་འགོ་ཚུགས་ཨིན་ཇི་རྒྱལ་འགོ་ཚུགས། ནོ་ནོ་འགོ་ཚུགས་ནོ། ཡི་གེ་མ་ལབ་ང་ལ་ཨིན་ཇི་ཤེས། བཱའི་བཱའི་ལ་རབ་རྒྱས་བཱའི་བཱའི། ཨིན་ཇི་རྒྱལ་འགྲོ་གོ་རེད། ད་ལྷག་པ་རོ། ད་ལྟ་ཁོང་ཚོས་ཨེགས་ཀིའུ་སི་འགྲོ་ཡིན་མ་ཤེས་གཞན་དག་ཡོད་གཟའ་ལྷག་པ་ལ། དེ་མ་གྱོན་ན་ར་མ་རང་ཅག་ལོག་བཏང་རེད། སློབ་གྲྭ་སླེབས་སོང་། ད་མྱངས་སོང་། ད་མྱངས་སོང་། ཨོ་ལ་ཁ་ཅིག་ད་མི་ཚོ། དགའ་སྐྱོར་ཟེར་འགྲོ་གི་ལན་ཤོར་ཤོར་སྤུ་གུ་སྐྱེ་འཁོར་རོ། དེ་རིང་ཏིས་ལེཊ་བྱེད་ཚོ་ཚེ་ཚེ་གོ་ཡེ་ཟེར། གཅིག་མ་དང་། གཅིག་པ་ཞིག་དང་སློབ་གྲྭ་མ་ཟིན་ཡིན། རབ་རྒྱས་ད་ཅི་སུ་སུ་ཞིག་གིས། ད་དེ་རིང་ཆབ་གསང་བཏང་མེད་ད་ཞོགས་ཀས། ད་སློབ་གྲྭ་ལ་ཉི་མ་དང་པོ་ཆབ་གསང་བཏང་ཡིན་རེད། ཞོགས་ཀས་དགུན་ཅེས་བཏང་མོ་ཆབ་གསང་། རབ་རྒྱས། ཀིམ་ད་ཁ་ལ་ད་འགྲོ་ཡ་དགའ་སྐྱོར་ཟེར་ད་དེ། བེག་བསྐུར་དང་རྒྱབ་ལ་བེག་བསྐུར་དང་། ཡང་བེག་བསྐུར་དང་། རྒྱབ་ལ་རྒྱབ་ལ་རྒྱབ་ལ་ཁ་བཏགས་པ་བཞག་འདུག་ཁོས་ཁ་བཏགས་བླུགས་ནས། ཡ་ཇོ་ལགས་ཀྱིས། ཡ་རབ་རྒྱས་ཇོ་ལགས་ཀྱིས། འགྲོ་དང་འགྲོ་དང་ཆ་ལོང་ཁྱེད་ཁྱེད་ན་ཁྱེད་ན། དེ་འགྲོ་གི་ལོས་འདུག་འགྲོ་གི་ལོས་འདུག་ག་ལེ་ག་ཝའོ་ལ་སི་ཝའོ་ལ་སི། སོང་རབ་རྒྱས་ལ་སི་ཡ་དེ། དེ་ག་ད་ཤ་འགྲོ་སི་ཇུ་ཤོག་ལེ། དེ་སྐྱིབས་ད་ཆེ་ཤོག་ཨ་ཆུ་ཨ་ཆུ། ཆུ། ཡ་ཤོ་ཨེ་ཙ་ཙ་ཙ། དེ་རིང་ཁྱེད་རང་སི་པེ་ཤལ་ཡོད་རེད། ཉི་མ་དང་པོ་རོ། དེ་རིང་ཉི་མ་དང་པོ་སི་པེ་ཤལ་རེད་ལེ། ཨོ་པ་ལེ་ལ། ཞེ་འདི་སྐྱོང་ཨོ་ཆོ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 ་མ་རིར་ད། སྒོམ་རྒྱག་དེ་ཤོག་རབ་རྒྱས་སློབ་གྲྭ། རྒྱུ་རྟེན་ཚང་ཟེར་རྒྱུ་རྟེན་ཚང་གྲོགས་པོ་ཕག་དང་གྲོགས་པོ། ང་ཐོན་ཡིན་ད་དང་པོ། གཡང་སྐྱིད་ལྟ་དང་གཡང་སྐྱིད་ལྟ་ཏིས་ལྟ་དང་། དེ་ནས་ཏག་ཏག་རེད། དེབ་ཅིག་ཐོན་ན་ཁོ་ངུ་ས་གོ་འགྲོ། ད་དྲན། ད་དྲན་ལེ། ད་ཉག་ད་ངུར་ཏིས་ཀ་ད། ད་ལྟ་ཁོ་རོགས་པ་དོ་ཧང་ཟི་ཁེན་པུ་གཉིས་ལས་ང་ལས་དེ་དེ་རེད་པུ་དེ་པ་དེ་དེ་ཟི་སོང་ད་ར། ཨ་ད་ཨ་ད། ཨ་ད་མ་ཐེན་ཡ་ཟི་སོང་ད་ར་སྒྲིག་ཆས་ཁེན་ཤི། ཁོང་ཟེར། ཁོ་འགྲོ་སོང་། ཕུག་ལེ་ཡང་ལེ་དེ་རེད། ཚེ་གསུམ་པ་ཁྲི་བོ་ར་དེ་རིང་དང་པོར་ད་ག་འདྲེ་བཏགས་གོ། ད་ལྟ་ར་འདི་འདུག་ག་ལེ། ཁོ་ཚོ་ཕ་ཤ་སེར་མི་འདེང་ཟེར། དོ་ཤི་ད་ལྟ་ར་མ་འཐེན། དེ་ཤེས་ཀྱིན་ཕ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 ། ཨ་དེ་རེད། ཡ་ངའི་མཉམ་འདུག་ཡ་ངའི་གཅེས་པོ་ངོ་ཤེས་པ་སོང་ཡིན་ཟེར། ད་ལྟ་བྱི་རིལ་ཞིག་ར་ཟེར། ཕར་འགྲོ་ཟེར། ཡིབ་མདོག་རུ་དེ་ཡང་མི་གཏོང་ཟེར། མིག་མ་གཏོང་ཅང་ཟེར། ཁོ་ར་ཡིན་དེ་དེ་ཞེ་ད། ཀེའུ་ཆེན་ཞང་ཚོ། ཀེའུ་ཆེན་ཟེར་དེ་རེད། ད་དེ་ང་དེ་སྟོང་ཟེར་གོ་མགོ་སྟོང་ཨེ་འདྲ་ཞིག་ཡིན་པས། ད་དེ་གུ་ཚོ་སོང་ཚོ། མ་རེད། ཨ་ཡོ་ང་མཐོང་ལ་སུ་ལས་སོ་རེད་ཟེར། ད་ད་ཁ་ཅིག་ལྟ་ལོ་ཡོད་ཅེ་ཧ་དིན་གི་དིན་གི་ད། ཤེས་ད། ད་ཐོག་ཚང་མ། ག་ད་ཅི་དང་པོ་དང་། ཨ་མ་ལེགས་པོ། ཀིབ་ལེ་རབ་ཀི་ཀིབ་ལེ། ཕ་ནི་ཤ་རབ་ཀི་ཕ་ནི་ཤ་ཕ་ནི་ཤ། ཨ་མོ་རབ་ཀི་ཇ་ལ་ཁ། ཀིབ་ལེ་དུ། རབ་ཀི་ཀིབ་ལེ། ཨ་ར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 ། ཀིབ་ལེ་དུ་ཨ་རབ་ཀི་པ་ལེ་ཀིབ་ལེ། ཀྱོ་དེ་ལ་པ། བའི་ལེ་སྟེ་ཨ་ཅག་ཀིབ་ཏ་ཆེ་ཀིབ་ཏ་ཆེ་ཟེ་ཀྱོ་དེ་རབ་ཀི། པ་ལ་སྤོ་ཆེ་སྤོ་ཆེ་རོ་རོ། པ་ལ་སྤོ་ཆེ། པ་ལ་སྤོ་ཆེ་ད་ར། སྤོ་ཆེ་ད། སློབ་གྲྭ་སྐྱིད་དེ་ལེ། ཀུ་ཏ་ཆེ་ཡག་མི་འདུག་ཨ་ཚོ། ཡག་མི་འདུག་དེ་བོ་བོ་ལེ། སྐྱིད་དེ་ལེ། བུ་དག་པ་དེ་རེད། ཡག་པོ་ས་དེ། ཅི་མོ་ཊ་ཏིས་ཀོ་ཀ་མ་ཏིས་ཀོ་མོ་ཊ་བས་ཨེ་ནི་མ་ཅི། གཡུག་ཤོག་ཡིན་ཁ། ཁོ་ཅི་མོ་ཊ་སི་མེད་དེ་ཡོ་མ་ཅི་ཀླུ་ཡུལ་ལབ་སོང་། སི་མེད་དེ་ཡོ་ཡོ་ཡོ། བུ་དག་པ་བས་པོ་ས་དེ་ཤི་ས་ཤི། དེ་ཅི་ཅི་ནང་དགོན་གྲགས་པ་ར་བུ་དག་པ་ལས་ཤི། ཁོ་ཏྲ་སེ་ལག་གི་ད་དེ་དེ་དེ་ཤ། ཨ་ཅོ་མོ་གོ་ཡང་ཁྱི་ཡོད་ད། དེ་བེག་པ་ཨ་འདི་ས་བེག་པ་ས་ཅི་ད་ཤི་ཟེར་བེག་པ་ས་ཅི། ཨ་ལེ་དེ་དོ་ཨ་ཡ། ཨ་ཁོ་དེ་ཆི་གོ་རེད། ཤི་རྐང་པ་ལ་འདུག་ཟེར་བ། བེག་པ་ཤི་ཟེར་ད་བེག་པ། ཤ་དེ་སི་མེད་དེ་ཏེ་ནོ་སོ་སོ་ནོམ་ལ་སི་མེད་དེ་ཡོ། སི་མེད་དེ་ནོ། ས་ལ་བཏབ་བཞག་ཡིན། ཆེན་པོ་ཆགས་ཀྱི་འདུག་ད་དྲུག་ད་ཡག་པོ་དྲུག་རེད། ཙེ་མ་འདི་རྐང་ཚོ་འདྲི་སི་མེད་རེད། འདྲི་སི་མེད་ཅ་ལག་ཁྱེར་ཡོད་རེད། སིམ་ཟེ། ཨོ་སིམ་སིམ། ཀེ། སིམ་མ་སིམ་མ་ཨ་སིམ་མ། དེ་ཁོ་རང་ལངས་སེ། ཀེ། ཕར་རྒྱག་ངས་དོམ་པ་དེ། ཀེ་ཀེ་འོ་རང་དེ་ཀེ། གོན་ཟེར་མེད་པས། ཨ་མ་དེ་འོ་དོན་པས། འོ་ན་ད་ག་ཞིང་པ་གཡུག་ད་རིང་པོ་གཡུག་དེ། ཞིང་ཁ་མ་རེད། བ་ལི་མ་ནི་མ་གཡུག་བ་ལི་མ་ལུ། སུ་ད་དུ་སེ་གཡུག་ག་འགྲོ་ཡ་རེད། ཆུ་གཙང་པོ་ལ། ལང་མ་སེམས། ཉི་མ་གཉིས་པ་སློབ་གྲྭ་འགྲོ་ཡ་རེད་ཁོ་རང་། ད་དེའི་གང་མེད་ལ་ཡོད་འགྲོ། ཨོ་པ་གཏོང་གི་གཏོང་གི། སྒྲིག་གཞི་འོན་ཅི་གཏོང་ད་ཧ་ལས། ཧ་མོ་གྱོན་བ་བྱེད། ཁ་ཅིག་སོ། ཧ་གོ་ཅི་ཞིག་འདི་ན། ད་དེ་གའི་མེད་ལས། སྔོན་པོ་དེ་གའི་ན། སྔོན་པོ་དེ་གའི་ན་གི། ཨེ། ཨ་དེ་གདོང་དེ་འདུག་ད་གདོང་དེ། དུ་ཤམ། ཨ་དེ་ཨ་མ་དེ་ཌའི་ནོ་སོར་ལེས། ཌའི་ནོ་སོར། ཌའི་ནོ་སོར། ཌའི་ནོ་སོར་རབ་གི་དེ། ཌའི་ནོ་སོར། ཡ། ཨ་ནི། འོན་ཅི་ཁྱོད་ནི་རླུང་ལངས་ནས་མགོ་སྐོར་གི་ཡོད་བྱས་ན་མི་ཤེས། ཉ་ཉ་རེད་ཟེར་ན། མགོ་འཁོར་ཆེ་ཆེ་རེད། ར་ར་མི་ཨའི་ཏྲ་ཏྲ་ལ་ད་ཏྲ་ཏྲ་ལ་ད། ལ་ད་ར་མི། ཨ་ར་མི། ཨ་མ་སྙིང་རྗེ། སྙིང་རྗེ། སྙིང་རྗེ་ལ། ཉི་མ་གཉིས་པ་རེད་ལ། དེ་རིང་ཉི་མ་གཉིས་པ་རེད། ཁོ་སློབ་གྲྭ་འགྲོ། ད་ལྟ་ངས་སྒྲིག་ཆས་གྱོན་མེད་ལ་རྙོག་དྲ་ཞིག་སྒྲིག་ཆས་ཀ་ལར་མཐོང་རོགས་ཁོ་ར་རླུང་ལངས་འདུག་ཟེར། ད་དེ་མགོ་སྐོར་བྱས་ནས་སྐྱོན་ཐང་ཟེར། ཁ་ཅིག་ཙམ། པར་འཇུ་ཤེས་ད། ཤོ། དེ་རིང་ཞག་མ་གཉིས་པ་རེད་ལེ། རབ་རྒྱས་ཀྱི་རབ་རྒྱས། ཡ་བེག་གི་ད། ད་གེ་བེག་རོ་མ་ལ། ཆུ་ལུ་རབ་རྒྱས་ཤོང་ཆུ་ལུ། ཡ་རབ་རྒྱས། ཡག་ཚོར་མི་ད་ད། ཡག་ག་རེ། གོ་ཚིག་མེད་ད་ད་ཡག་པོ། ད་གིན་སྒྲིག་ཆས་གྱོན་དུས་ངུ་གི་འདུག་མི་ཤེས། སྒྲིག་ཆས་མཐོང་རོགས་རླུང་ལངས་འགྲོ་དུས། ཅ་ལོ་བའི་ཨ་ཤི། བཱའི་བཱའི། བཱའི་བཱའི་ལ་ད། པགས་པ་འགྲོ་ག་འགྲིག་ལ་ཅི་འགྲོ། ཡ་མི་གི་ད། ཨའི། ཧའི་ལ། ཨོ་དེ་ལ། ཧའི་ལ། ཨ་མ་རེད། ཚང་མ་ལ་ཨ་མ་ལ། ད་ཁོ་ཡུ་ཤ་ལི། ག་འདི་ལས་སྟོང་ཡ། རབ་རྒྱས། སྒྲོལ་མ། རབ་རྒྱས། རབ་རྒྱས་ཤོག་ཨ་ཕ་ལེས། ད་ཡུ་ཤ་ལི། སིན་ད་བ། སིན་ད་བ། རབ་རྒྱས་བེག་ཨིན་བེག་དེ་ན། ཁོང་རང་ཡུལ་ཤོག་ལེ་ལེ། ཁོ་རང་ཀིབ་ལེ་ཁ་ལ་སེ་ལེ་དེ་དེ་པལ་དེ་ད། ཨོ་ཀེ། བའི། ཨམ་ཆེ་མེ་རབ་ཀེ་ཨམ་ཆེ་མེ། ཁ་ལ་སེ་ཁ་ལ་སེ། ནོ། ཀྱུ་དེ་ལབ་དེ་ཀྱུ་དེ། ཀྱུ་དེ། ཧོ་ལ་ད། ཀྱུ་དེ་ལེ། རབ་ཀེ། གང་སུ་པི་གོ་ས་ཀྱོ་ཆི། ལ་ད་རབ་ཀེ་སུ་དུ་ལབ་ཀེ་སུ་དུ་ཀྱོ་ལ་ད་སུ་དུ། ད་སུ་དུ་ལབ། རབ་ཀེ། དང་པོ་སུ་དུ་ཕ་ཡི་ལ། སུ་དུ། ཆུ་ཆུ། ཨ་ནི། ཨ་ནི། ཁ་ད། ཨ་ཅག་ཨ་ཅག་གཅིག་སུ་རེད། ཅོ་ཅོ་ཨ་ནི་སུ་དུ། ཅོ་ཅོ། ཨ་ནི། ཨ་མོ་ཁ། མོ་མོ་ད། ཅོ་ཅོ་ཨ་ནི་ཨ་ཅག་མི་འདུག་ཨ་ཅག་ཨ་ཅག་ཅོ་ཅོ། ཅོ་ཅོ། ཨ་ནི། ག་འདི་ཅོ་ཅོ་ག་འདི་ཁ་ལ་ད། ག་འདི་ཅོ་ཅོ་ག་འདི་འདུག་ཁ་ག་འདི་ད། ཅོ། ཡ་པ་པ། ཨ་ལི་ལི།